སེམས་དཔའ་ཆོས་ཀྱི་ཆོས་ཉན་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་ཀྱི་སྤྱོད་པ་ལ་གནས་པ་ཞེས་བྱ་བའི་རྒྱུ་མཚན་ཡིད་བཞིན་ནོར་བུ་ལྟ་བུ་འདི་ཉིད་ལས། ད་འདི་ཉིད་ལས། ལེའུ་གཉིས་པ། སྡིག་པ་བཤགས་པའི་ལེའུ་རེད། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་འདིའི་ནང་དུ། ཡན་ལག་བདུན་གྱི་ནང་ནས། དེ་ནས། མཆོད་པ་འབུལ་བའི་གི་ཡན་ལག་དེ་ནས། ཕྱག་འཚལ་བའི་གི་ཡན་ལག་སྐྱབས་སུ་འགྲོ་བའི་གི་ཡན་ལག་སྡིག་པ་བཤགས་པའི་གི་ཡན་ལག་ཟེར། ཡན་ལག་བཞི་བསྟན་པ་རེད། ད་དེའི་ནང་ནས་སྡིག་པ་བཤགས་པའི་ལེའུ་ཟེར། ད་སྡིག་པ་བཤགས་པའི་ལེའུ་ཟེར་གྱི་འདི་གི་ནང་དུ་ཡང་ཤེས་དགོས་ཡ་གཅིག་ག་རེ་ཡོད་ཟེར་ན། གཉེན་པོ་སྟོབས་བཞི་ཟེར་གྱི་ཤེས་དགོས་པ་རེད། གཉེན་པོ་སྟོབས་བཞི། དཔེར་ན། ལས་ཀ་གང་དང་གང་བྱས་པ་ཡིན་ན་ཡང་། ལས་ཀ་དེ་བྱེད་ཐུབ་ཡག་གི་སྟོབས་དང་ནུས་པ། རྒྱུ་རྐྱེན་འདྲ་བོ་ཆ་ཚང་ཚང་བསྡད་ཡོད་ན། དེ་ཁོ་ལས་ཀ་དེ་གི་ནུས་པ་ཐོན་གི་རེད་བ། གྲུབ་འབྲས་ཐོན་གི་རེད། ལས་ཀ་ཡག་པོ་ཡོང་གི་རེད། ལས་ཀ་དེ་བྱེད་ཐུབ་ཡག་གི་ནུས་པ་དང་སྟོབས་འདྲ་བོ་ཅིག་མེད་ན། དེ་ནི་གྲུབ་འབྲས་དེ་ཐོན་གི་ཡོད་མ་རེད། དཔེར་ན་ཕ་རོལ་པོ་གི་དགྲ་བོ་འདྲ་བོ་ཅིག་དམག་རྒྱག་སྟོབས་དགོས་ཀྱི་ཡོད་ན། དེ་ལ་ཡང་ཁོ་དགྲ་བོ་དེ་མེད་པ་བཟོ་ཐུབ་ཡག་གི་ནུས་པ་དང་སྟོབས་ཅིག་དགོས་ཀྱི་ཡོད། སྟོབས་ཅིག་ཡོད་ན་དེ་ཕར་རྒོལ་མེད་པ་བཟོ་ཐུབ་ཀྱི་ཡོད། དེ་མེད་ན་བཟོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ག་ནང་བཞིན་ད་ང་རང་ཚོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ག་རེ་རེད་ཟེར་ན། ཕྱི་ལ་དགྲ་བོ་ཟེར་གྱི་དེ་མ་ཡིན་པ། སོ་སོའི་སེམས་ཀྱི་རྒྱུད་ཀྱི་ཉོན་མོངས་པ་དང་སྡིག་པ་ཟེར་གྱི་དེ་ཚོ་ཡིན་པ། ག་རེ་ཟེར་ན། དེ་ཚོ་གིས་གནོད་པ་མང་པོ་བྱེད་ཀྱི་ཡོད་པ། ཚེ་རབས་ཐོག་མ་མེད་པའི་དུས་ནས་སྡུག་བསྔལ་མང་པོ་སྤྲད་ཡོད་རེད་ལ། ད་དུང་ཡིན་ན་ཡང་དེ་སྤང་མ་ཐུབ་ན། རང་གི་རྒྱུད་ལ་ཡོད་པའི་གི་ཅིག་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་སྡིག་པ་དེ་ཚོ་སྤང་མ་ཐུབ་ན། དེ་ནས་དེ་ཁོ་འབྲས་བུ་སྡུག་བསྔལ་གྱི་ཡོང་ཤེས་མ་དགོས་པ་ཅིག་ཡོང་ཤག་ཤག་དེ་རེད། ད་རང་གི་རྒྱུད་ཀྱི་སྡིག་པ་དེ་གཉེན་པོ་བསྟེན་ནས་སྤང་མ་ཐུབ་ན་རེད་བ། ད་འདི་ག་ལེ་ཅིག་ཁོ་ཡུན་རིང་པོ་རེད་ནོ་མེད་པ་ཆགས་འགྲོ་གི་རེད་ཟེར་ཙམ་ཆགས་ཡ་ཡོད་མ་རེད། ད་སྡིག་པ་བརྗོད་སྡིག་པ་དེ་སེམས་རྒྱུད་ལ་བསྡད་བསྡད་པ་ཅིག་རེད། ཁོ་བསྡད་བསྡད་པ་བསྡད་བསྡད་རེད། འོ་དེ་འདྲ་ཅིག་རེད། དཔེར་ན། དྲེག་པ་འདྲ་བོ་བྱས་ན། གཟུགས་པོ་དྲེག་པ་འདྲ་བོ་བྱས་ན། མ་འཁྲུས་ན་གཅིག་བྱས་ན་ཁོ་ཡུན་རིང་པོ་རེད་ན་ཕར་ཕར་གཅིག་མེད་འདྲེན་འགྲོ་སྲིད་ཀྱི་རེད་བ། སྡིག་པ་ཟེར་རྒྱུ་དེ་དེ་འདྲ་ཅིག་མ་རེད། ཁོ་ག་རེ་ཡིན་ན་གཅིག་གཉེན་པོ་ཅིག་བསྟེན་ནས་གཅིག་འཁྲུས་བཞག་ན། ཁོ་ཕར་བཤགས་ན་མ་གཏོགས་དེ་གི་མེད་པ་རེད་འགྲོ་ཡ་ཅིག་ཡོད་མ་རེད། དེ་སྡུག་བསྔལ་འབྱུང་བའི་རྒྱུ་ངོ་མ་འདྲ་བོ་དེ་རེད། དེ་བྱེད་དུས་ད་དེ་མེད་པ་བཟོ་དགོས་པ་རེད། ང་ཚོ་གནོད་པ་བྱེད་མཁན་གྱི་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་གཙོ་བོ། སྡིག་པ་ཟེར་གྱི་དེ་ཉོན་མོངས་པ་དང་སྡིག་པ་ཟེར་གྱི་དེ་ཚོ་ཡིན་དུས་དེ་ཚོ་མེད་པ་བཟོ་དགོས་ཀྱི་རེད། ད་དེ་མེད་པ་བཟོ་བའི་ཐབས་ཤེས་ག་རེ་ཡོད་ཟེར་ན། ཐབས་ཤེས་དེ་ལ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ཕུལ་བ་ཡིན་ན། སྡིག་པ་བཤགས་རྒྱུ་ཡོད་རེད། བཤགས་པས་སྡིག་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་རེད། སྡིག་པ་ཆེ་ཆུང་ཟེར་གྱི་དེ། སྡིག་པ་ཆེན་པོ་བྱས་པ་ཡིན་ན་ཡང་། དེ་ལ་གཉེན་པོ་བསྟེན་ཐུབ་ན་སྡིག་པ་གི་ཞེ་དྲག་ཧ་ལས་ཡ་ཡོད་མ་རེད། གཉེན་པོ་བསྟེན་ཐུབ་ན་སྡིག་པ་དག་རྒྱུ་ཡོད་རེད། དཔེར་ན་ད། ཅིག་མི་དགེ་བཅུ་མཚམས་མེད་ལྔ་ག་རེ་བྱས་ན་ཡང་ཐེག་པ་ཆེན་པོའི་གི་ལུགས་ལ་བཤགས་རྒྱུ་ཡོད་པ་ཅིག་སྡིག་པ་ཆེན་པོ་ག་རེ་བྱས་ཡོད་ན་ཡང་། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་བཤགས་ཐུབ། ད་དེ་འདྲའི་གི་སྡིག་པ་ཆེན་པོ་མེད་ན་ཡང་སྡུག་བསྔལ་སྡིག་པ་ཆུང་ཆུང་ཞིག་མ་སོང་མེད་ན་ཡང་གཉེན་པོ་མ་བསྟེན་ན་བསྡད་བསྡད་པ་ཅིག་དེ་གི་སྡུག་བསྔལ་ཅིག་འབྱུང་འབྱུང་བ་ཅིག་འོ་དེ་བྱས་དུས་ད་གཉེན་པོ་བསྟེན་དགོས་ཀྱི་རེད། ད་གཉེན་པོ་ག་འདྲ་བསྟེན་དགོས་ཀྱི་ཡོད་ཟེར་ན། གཉེན་པོ་སྟོབས་བཞི་ཟེར་གྱི་དེ། སྔོན་བྱས་པའི་གི་ལས་ལ་འགྱོད་སེམས་སྐྱེས་ནས། རྣམ་པ་སུན་འབྱིན་པའི་གི་སྟོབས་ཟེར། སྔོན་བྱས་པའི་གི་ལས་ཟེར་ན། ད་སྔ་མ་ང་རང་གི་ལས་ཀ་སྡུག་ཅག་ག་རེ་བྱས་ཡོད་ན། དེའི་ལས་ཀ་དེ་ཡག་པོ་རེད་མི་འདུག་བསམ་ནས་འགྱོད་པ་བྱེད་དགོས་ཀྱི་རེད། དེའི་འགྱོད་པ་མ་བྱས་པ་བྱས་ནས་དེ་ཡག་པོ་རེད་བསམ་ན། སྡིག་པ་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད། མེད་པ་རེད་ཐུབ་ཡོད་མ་རེད། དེའི་སྡིག་པ་དེ་ལ་སྡུག་ཅག་རེད་འདུག་བསམ། ང་རང་ལས་ཀ་ནོར་འཁྲུལ་རེད་འདུག་དེ་ཡག་པོ་རེད་མི་འདུག་བསམ་ནས་འགྱོད་པ་བྱེད་དགོས་ཡ་དེ་ལ། དེ་ནས་རྣམ་པ་སུན་འབྱིན་པའི་སྟོབས་ཟེར་བ། དེ་ནས་རྟེན་གྱི་སྟོབས་ཟེར་ན་ཡང་སྡིག་པ་དེ་བཤགས་ས་གི་ཡུལ་ཞིག་དགོས་ཀྱི་ཡོད། བཤགས་ས་ཡུལ་སུ་ལ་བཤགས་དགོས་ཀྱི་ཡོད་ཟེར་ན། ཡུལ་དམ་པ་དེ་སོ་སོ་ལས་ལྷག་ཟེར་སྡིག་པ་མེད་མཁན་ཅིག་ལ་བཤགས་དགོས། མ་གཏོགས་ང་རང་དང་འདྲ་བོ་ཅིག་གི་སྡིག་པ་ཡོད་མཁན་ཅིག་ལ་བཤགས་ན་དེ་ཡང་སྡིག་པ་དག་ཐུབ་མ་རེད་བ། ད་དེ་ང་རང་དང་མ་འདྲ་བའི་གི་ད་ང་རང་ལ་ལྷག་ཟེར་གྱི་གི་སྡིག་པ་མེད་མཁན། ང་རང་ལ་སྡིག་པ་བཤགས་ན་བཤགས་ཐུབ་མཁན་གྱི་སུ་རེད་ཟེར་ན། ད་དེ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་པོ། དཀོན་མཆོག་གསུམ་པོ་ལས་ལྷག་པའི་དེ་ཡོད་མ་རེད། དཀོན་མཆོག་གསུམ་པོ་ལ་སྡིག་པའི་དྲི་མ་ཡོད་མ་རེད། དེ་སྡིག་པ་བཤགས་ས་གི་ཡོད་རེད། དེ་རྟེན་གྱི་སྟོབས། སྡིག་པ་བཤགས་ས་གི་རྟེན་གྱི་སྟོབས། ནམ་རྒྱུན་ང་ཚོ་ཁ་འདོན་འདྲ་བོ་ག་རེ་འདོན་ན་ཡང་དང་པོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་དེ་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་བྱེད་ཀྱི་འདུག་བ། འོ་དེ་ཡན་ལག་བདུན་པའི་གི་དེ་གི་ནང་སྡིག་པ་བཤགས་ནས་སྡིག་པ་བཤགས་དུས་རྟེན་གྱི་སྟོབས་ཟེར་གྱི་རེད། ད་དཀོན་མཆོག་གསུམ་དང་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་སྡིག་པ་བཤགས། དེ་རྟེན་གྱི་སྟོབས་ཟེར་ན་མདོར་ན་ཡུལ་དམ་པ་དཀོན་མཆོག་གསུམ་པོ་རེད། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་དེ་ག་རེ་ཟེར་ན། གཉེན་པོ་ཀུན་ཏུ་ཟེར་དུས་དུས་ཀུན་ཏུ་ད་ནས་བཟུང་སྟེ་ད་སྡིག་པ་བཤགས་ཚར་སོང་། ད་སྔར་བྱས་པའི་སྡིག་པ་བཤགས་ཚར་སོང་། ད་ཕྱིན་ཆད་དེ་འདྲ་བའི་གི་སྡིག་པ་དེ་རྣམ་པ་ཀུན་ཏུ་བྱེད་ཀྱི་མེད། ག་དུས་ཡིན་ན་བྱེད་ཀྱི་མེད། དཀའ་ལས་ག་རེ་འཕྲད་སོང་ན་དེ་འདྲ་གི་སྡིག་པ་བྱེད་ཀྱི་མེད་ཟེར་ནས་ཁས་ལེན་དམ་བཅའ་བྱས་པ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཡང་ན་སྡོམ་པའི་སྟོབས་ཟེར་ན་ཡང་འདྲ། མིང་མ་འདྲ་བ་ཁ་ཤས་ཡོད་རེད། སྡོམ་སེམས་ཟེར་ན། མ་འོངས་པ་ལ་སྡིག་པ་དེ་བྱེད་ཀྱི་མེད་ཟེར་ནས་འཕྲོ་གཅོད་ནས་ཁས་ལེན་དམ་བཅའ་བྱས་པ་དེ་ལ་སྡོམ་སེམས། སྡོམ་པའི་གི་སྟོབས་ཟེར་ན་འདྲ་རེད། ཡང་ན་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས། འོ་སྟོབས་གསུམ་པ་དེ་རེད། སྟོབས་གསུམ་པ་དེ་ག་རེ་རེད་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་ག་རེ་རེད་ཟེར་ན། ཕྱིན་ཆད་སྡིག་པ་མི་བྱེད་པའི་ཁས་ལེན་དམ་བཅའ་བྱེད་ཡག་དེ་རེད། དེ་ནས་སོར་ཆུད་པའི་སྟོབས་ཟེར་རྒྱུ་ག་རེ་རེད་ཟེར་ན། ད་སྡིག་པ་ཟེར་རྒྱུ་དེ་ཡོད་རེད་ཟེར་སངས་རྒྱས་ཀྱིས་གསུངས་པ། འདི་འདྲ་བྱས་ན་སྡིག་པ་རེད་ཟེར། འདི་འདྲ་བྱས་ན་དགེ་བ་རེད་གསུངས་པ་རེད། དེ་སྡིག་པ་དེ་བཤགས་རྒྱུ་ཡོད་པ་ཡང་སངས་རྒྱས་ཀྱིས་གསུངས་པ་རེད། ད་སྡིག་པ་དེ་བྱས་ན་སྡིག་པ་ཡོང་གི་རེད་ཟེར། དེ་དེ་འདྲ་བྱས་ན་བཤགས་རྒྱུ་ཡོད་རེད་གསུངས་པ་རེད། དེ་བྱེད་དུས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོ་གི་ཡིད་ཆེས་བྱས་ནས་དེ་ནི་སྟོབས་བཞིའི་སྒོ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་དག་ཐུབ་ཀྱི་ཡོད། དག་ཐུབ་པ་ཡིད་ཆེས་བྱེད་ཆོག་དེ་ཡིན་དུས་ད་སྡིག་པ་དག་སོང་ཙང་གཉེན་པོ་སྟོབས་བཞིའི་སྒོ་ནས་ངས་སྡིག་པ་བཤགས་པ་ཡིན། དེ་བྱེད་དུས་དེ་ནས་སྡིག་པ་ཚང་མ་དག་སོང་། ངས་སྡིག་པ་སྔར་བྱས་པའི་གི་སྡིག་པ་ཚང་མ་དག་སོང་བསམ་ནས་དགའ་བ་སྒོམ་པ། སོར་ཆུད་པའི་སྟོབས་ཟེར། ད་དཔེ་ཡག་པོ་རེད་འདུག་བསམ། འོ་དེ་ལ་ནི་སོར་ཆུད་པའི་སྟོབས། འོ་དེ་འདྲ་བྱེད་དུས་གཉེན་པོ་སྟོབས་བཞིའི་སྒོ་ནས་ད་གང་ལྟར་སྡིག་པ་བཤགས་དགོས་ཀྱི་རེད། དེ་བྱས་ཏེ་ད་འདི་གི་ནང་ནས་དང་པོ་ག་རེ་བཤད་པ་རེད་ཟེར་ན། ཁ་སང་དེ་ནི་མ། དེ་རེད། རྣམ་པ་སུན་འབྱིན་པའི་སྟོབས་བཤད་རེད། རྣམ་པ་སུན་འབྱིན་པའི་གི་སྟོབས། དེ་སྔར་བྱས་ཀྱི་སྡིག་པ་ལ། དེ་ནི་སོ་སོ་གི་སེམས་ལ་ཡང་དྲན་ནས་དྲན་པ་ཙམ་མ་ཟད་པའི་ཁ་ནས་ཐོ། འོ། དེ་ནི་དེ་སྡིག་པ་བཤགས་པ་ཞིག་རེད། དེ་བྱས་ཏེ་དེ་འདི་ཡང་ཁ་སང་གི་འཕྲོས་དུ་མ་འགྲོ་བ་ཡིན་ན། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་གྱུར་པ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར། འོ་དེ་བྱས། སྡིག་པ་བཤགས་ས་གི་ཡུལ་མཛའ་བོ་གཉེན་གྲོགས་པོ་ཐམས་ཅད་ཡང་ཁོ་སྡིག་པ་བསགས་ས་གི་ཡུལ་མེད་འགྲོ་གི་རེད། ཡང་དགྲ་འདྲ་བོ་ལ་སྡིག་པ་བསགས་གི་ཡོད་རེད། ཁོ་ལ་གནོད་པ་བྱས་ནས་དེ་འདྲའི་གི་ཡང་མེད་པར་གྱུར་འགྲོ་གི་རེད། ཐ་མ་དེ་ནི་ཐམས་ཅད་སོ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 ་བྲལ་ནས་མེད་པར་འགྲོ་ཡ་ཅིག་རེད་མ་གཏོགས་དུས་རྟག་ཏུ་བསྡད་བསྡད་ཅིག་ཡོད་མ་རེད། དུས་རྟག་ཏུ་བསྡད་བསྡད་ཅིག་རྟག་པ་བརྟན་པ་ཅིག་གང་ཡང་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས། སོ་སོ་གི་ཆུང་ཆུང་གི་དུས་ཚོད་ཀྱི་གྲོགས་པོ་དགའ་ས་སུ་ཡིན་ན་དེ་ཚོ་ཚང་མ་ཡང་རིམ་གྱིས་སོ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 ་ཡང་རིམ་པ་བཞིན་དུ་ཅིག་ཁ་བྲལ་འགྲོ་གི་འདུག་བ། ཁ་བྲལ་ནས་དེ་ནས་རིམ་པས་རིམ་པས་ཡང་སོ་སོ་སོ་གྱེས་འགྲོ་གི་རེད། དེ་ག་ནང་བཞིན་གྱི་ཆུང་ཆུང་གི་དུས་སུ་མི་དགའ་ས་འདྲ་བོ་ཡང་འཁྲུག་པ་འདུག་ས་འདྲ་བོ་དེ་འདྲ་ཡོད་ན་ཡང་དེ་ཚོ་ཡང་རིམ་གྱིས་རིམ་གྱིས་གྱེས་འགྲོ་གི་རེད། དེ་ནས་དཔེར་ན་ད་ལྟ་གི་གནས་སྟངས་ཡིན་ན་ཡང་ད་ལྟ་གི་གནས་སྟངས་དགའ་ས་དང་མི་དགའ་བ་ཅི་ཡོད་ན་ཡང་དེ་ཁོ་རིང་པོ་མི་ཐོགས་པར་རིམ་པས་རིམ་པས་ཁ་ཁ་གྱེས་འགྲོ་གི་ཡོད་མ་གཏོགས་དུས་རྟག་ཏུ་མཉམ་དུ་བསྡད་ནས་དེ་ནས་ཁོ་ཤི་རྒྱུ་མེད་པ་དེ་འདྲའི་གནས་བསྡད་མཁན་གྱི་སུ་གཅིག་ཡོད་མ་རེད། འོ་དེ་འདྲ་ཅིག་རེད། ཐམས་ཅད་དེ་བཞིན་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ། དེ་དེ་དྲན་པའི་ཡུལ་དུ་གྱུར་ཟེར་དེ་རེད། ད་རྨི་ལམ་ཉམས་སུ་མྱོང་བ་ཟེར་དུས་རྨི་ལམ་རྨིས་ཏེ་མཚན་གཉིད་བསྡད་རེད་བ། མཚན་དེ་ནི་རྨི་ལམ་རྨིས་བསྡད་པ་ཡིན་ན། གཉིད་སད་ཡོང་དུས་དེ་དྲན་རྒྱུ་ཅིག་ཡོད་རེད་བ། ད་ང་མདང་རྨི་ལམ་འདི་འདྲ་འདི་འདྲ་བཏང་སོང་། ག་ཡི་ག་ཡི་སོང་ཅིག་ཅིག་སོང་སོང་ཅིག་ཅིག་རེད་མ་གཏོགས་པའི་གི་དྲན་པའི་གི་ཡུལ་ཙམ་རེད་མ་གཏོགས་དངོས་པོ་སྟོན་ཡོང་ཡ་གི་གང་ཡང་ཡོད་མ་རེད། གཉིད་སད་ཙམ། དེ་ཚང་མ་ཧ་གོ་དགོས་རེད། གང་ཡང་ཡོད་མ་རེད། ཁོ་དྲན་པའི་གི་ཡུལ་ཙམ་རེད། ཨོ་དེ་དང་གཅིག་པ་རེད། ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ། དེ་དེ་དྲན་པའི་ཡུལ། ད་སོ་སོ་ལོ་ཆུང་དུས་ཚེ་ཡི་སྟོད་ལ། དེ་ལས་ཀ་ལས་ཡ་མཉམ་པོ་གི་མཛའ་བོ་དང་ཐུག་ཡོད་རེད། མི་མཛའ་ས་ཐུག་ཡོད་རེད། ལས་ཀ་ག་རེ་བྱས་ན། ད་སྔ་མ་ང་འདི་འདྲ་ཅིག་བྱས་ཡིན་ཟེར་ནས་དྲན་པ་ཡི་གི་ཡུལ་ཙམ་ཅིག་རེད་མ་གཏོགས་པའི་གི་གང་ཡང་ཡོད་མ་རེད་ཟེར། དངོས་པོ་གང་དང་གང་བྱས་པ། དེ་དེ་དྲན་པའི་ཡུལ་དུ་གྱུར། དེ་ག་ནང་བཞིན་པ་རྒྱ་ཆེ་བསམ་བློ་བཏང་ན། ད་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་སྟོན་པ་ཤཱཀྱ་ཐུབ་པ་ལོ་2500ཡི་སྔོན་ནས་བྱོན་ཐག་ཆོད་བྱོན་ཡོད་རེད། འཛམ་བུ་གླིང་གི་ཆོས་ཀྱི་འཁོར་ལོ་བསྐོར་ནས་བསམ་གྱིས་མི་ཁྱབ་པ་མཛད་པ་ཞིག་བསྟན་ཡོད་རེད་དེ། ད་ལྟ་ང་ཚོས་ད་ཅིག་ལོ་རྒྱུས་བཤད་བརྗོད་པ་ཙམ་ཞིག་ འདི་འདྲ་འདི་འདྲ་རེད་ཟེར་བཤད་རྒྱུ་ཡོད་པ་ཙམ་གྱིས་མ་གཏོགས་སྟོན་རྒྱུ་གང་ཡང་མི་འདུག་དེ་ག་ནང་བཞིན་གྱི་ད་ཅིག་མཁས་པ་དང་གྲུབ་པའི་དབང་པོ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕེབས་ཡོད་རེད་དེ། དེ་ཚོ་ཚང་མ་ད་ལྟ་ཅིག་བཤད་རྒྱུ་ཡོད་པ་ཙམ་ཅིག་རེད། དེ་ཚོ་གང་ཡང་བསྟན་རྒྱུ་ཡོད་མ་རེད། ད་ཚང་མ་རིམ་པས་བྱས་ནས་ཕེབས་ཚར་རེད། འོ་དེ་འདྲ་བྱས་དུས་མི་རྟག་པ་ཟེར་གྱི་དེ་ཁོ་རང་བཞིན་གྱིས་མེད་པ་རེད་འགྲོ་གི་རེད་ཟེར་རེད། དངོས་པོ་གང་དང་གང་ཞིག་པ་དེ་དག་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། འདས་པ་ཐམས་ཅད་ད་ལྟ་འདས་པའི་གི་དངོས་པོ་ཐམས་ཅད་ག་རེ་ཡིན་ན་ཡང་ད་ལྟ་མཐོང་འོང་ཡ་ཡོད་མ་རེད། ཁོ་མི་རྟག་པའི་རང་བཞིན་འཇིག་འགྲོ་གི་རེད། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་གྱེས་པའི་ཚེ། མི་བཟོད་གང་ཡིན་མདུན་ན་གནས། རེ་ཞིག་གསོན་ཚེ་འདི་ལ་ད་འདིར་དཔེར་ན། སྐྱེ་བ་སྔ་མ་སྔ་མ་ཟེར་ན་ད་ལྟ་བཤད་པ་ནང་བཞིན་གྱི་ཅིག་ལོ་1000 2000 3000 4000གི་ལོ་རྒྱུས་བཤད་རྒྱུ་རེད། དེ་ཚོ་ཚང་མ་ད་ད་ལྟ་མཐོང་རྒྱུ་མེད་པ་ཡིན་པ་བཤད་མ་དགོས་པ་ཞིག་རེད། ཡིན་ན་ཡང་རེ་ཞིག་གསོན་པོ་ད་ལྟ་ཚེ་འདི་ལ་ཡིན་ན་ཡང་གསོན་པོ་གི་ཚེ་འདི་ལ་ཡང་སོ་སོ་གི་མཉམ་དུ་བསྡད་མཁན་གྱི་མཛའ་བོ་དང་མི་མཛའ་བ་དུ་མ་འདས། ད་ལྟ་བཤད་དེ་དེ་རེད། མཛའ་བོ་གྲོགས་པོ་ཡིན་ན་ཡང་ལོ་ཆུང་དུས་སུ་ཡོད་པ་མང་པོ་ཅིག་ད་ཁ་ཤས་ཁ་ཤས་ཡང་མེད་ནས་ཤི་ཚར་བ་ཡང་དེ་འདྲ་ཡོད་རེད། ཁ་ཤས་ཁ་ཤས་ཡོད་ན་ཡང་སོ་སོ་དང་ཁ་ཁ་བྲལ་ནས་བསྡད་ས་ཁ་ཁ་ཡོང་བ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ནི་དེ་འདྲ་ཅིག་རེད། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་གྱེས་པའི་ཚེ། མི་བཟོད་གང་ཡིན་མདུན་ན་གནས། འོ་དེ་འདྲ་ཞིག་ད། དེ་དག་གི་དོན་དུ་མཛའ་བོ་གི་དོན་དུ་ཨ་ནི་འདོད་ཆགས་ཀྱི་དབང་གིས་སྡིག་པ་མང་པོ་བསགས་པ། མི་མཛའ་བའི་གི་རྣམས་ཀྱི་གི་དོན་དུ་དེ་ནི་ཞེ་སྡང་གི་དབང་གིས་སྡིག་པ་མང་པོ་བསགས་པ། འོ་གང་དེ་བྱེད་དུས་སྡིག་པ་དེ་དག་ཐམས་ཅད་ནི་མི་བཟད་གང་ཡིན་མདུན་ན་གནས། སྡིག་པ་མི་བཟད་པ་སྟེ་སྡིག་པ་ཆེན་པོ་ཉེས་པ་ཆེན་པོ་ག་རེ་ཡོད་པ་དེ་དག་ཐམས་ཅད་མེད་པ་ཆགས་ཡ་ཡོད་མ་རེད། སོ་སོ་གི་སེམས་རྒྱུད་ལ་གནས་བསྡད་ཡོད་རེད། འོ་དེ་རེད། སྡིག་པ་བསགས་ས་གི་ཡུལ་གང་ཡིན་པ་དེ་དག་ཐམས་ཅད་མཐོང་རྒྱུ་མེད་པ་རེད་འགྲོ་གི་རེད་དེ། སྡིག་པ་དེ་ག་དུས་ཡིན་ན་སོ་སོ་ལུས་དང་གྲིབ་མ་བཞིན་དུ་སེམས་རྒྱུད་ལ་གནས་གནས་པ་ཞིག་རེད་ཟེར། མི་བཟད་གང་ཡིན་མདུན་ན་གནས། བཤགས་པ་མ་ཕུལ་ན་བསྡད་བསྡད་པ་ཞིག་རེད། བཤགས་མ་ཐུབ་ན། དེ་དག་བདག་གི་བློ་འབའ་ཞིག་བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མས་བྱས། ཉི་ཚེ་འདོད་པ་ཡོང་མིན་པར། ཚེ་འདི་རྟག་ཏུ་གོད་འགྱུར་བས། སྨན་པ་གུད་ནས་འོང་མིན་པས། བདག་ལྟར་འཆི་བ་ཅིས་མི་འགྱུར་ཞེས། དེ་ལྟར་དུ་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པས། དེ་ལྟར་ན་བདག་ཟེར་གྱི་ང་རང་གློ་བུར་དུ་ཟེར་ན་ཅིག་དུས་ཚོད་ཐུང་ཐུང་ཅིག་ལ་སླེབས་ཡོང་བ་ཡིན་པ་རེད་བ། ང་ཚོ་བསམ་བློ་ནང་ལ་ག་འདྲ་ཡོད་ཟེར་ན། ང་རང་ཚེ་རིང་པོ་དང་ཡུན་རིང་པོ་དང་ཅིག་ཞེ་པོ་ཅིག་རྟག་ཅིག་བརྟན་པ་འདྲ་བོ་ཅིག་ཡིན་ནོ་བསམ་བློ་ཤར་གི་ཡོད། བསམ་བློ་ཤར་གི་ཡོད། ངས་ཅིག་གྲ་སྒྲིག་འདྲ་བོ་ཞེ་པོ་བྱས་ནས། ཡིན་ན་ཡང་བསམ་བློ་ཞིབ་ཚགས་ཡག་པོ་བཏང་ན་རེད་བ། ང་ཚོ་གི་མི་ལུས་དེ་གློ་བུར་བ་ཅིག་རེད། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དུས་ཡོང་ནི་མགྱོགས་པོ་རེད་ཡ་མ་རེད་དེ། ཕར་འགྲོ་ཡ་ལ་མགྱོགས་པོ་བྱས་ནས་རྒྱུག་འགྲོ་ཡ་རེད། དུས་ཚོད་ཐུང་ཐུང་ཅིག་རེད། ལོ་སྟོང་ཕྲག་ཁ་ཤས་ཀྱི་སྐད་ཆ་བཤད་ཡ་ཡོད་རེད། དེ་ཚོ་བྱས་ནས་དེ་ཚོ་ཡང་དུས་ཚོད་དཔེ་ཐུང་ཐུང་རེད་ཟེར་གི་འདུག་ཨ། དེའི་སྔོན་ལ་ཡང་ལོ་ཁྲི་མང་པོ་བཤད་འདུག་དེ་ང་ཚོ་ལོ་ད་ལོ་མང་ཆེ་བ་ཁྱོད་ཚོ་བྱས་ན་20 30 40 དེ་དེ་འདྲ་ཡིན་གྱི་རེད། ད་20 20 20 རྩ་རང་གི་དེ་འདྲ་རྐྱང་རྐྱང་རེད། དེ་བྱས་དུས་དུས་ཚོད་ཐུང་ཐུང་ཅིག་མི་སྲིད་ད་ལྟ་ཕྱིན་ཡོད་མ་རེད། འོ་དེ་འདྲ་བྱས། དེ་དག་བདག་གི་གློ་བུར་ཞེས། བདག་གི་གློ་བུར་བ་ཡིན་པ་རྟོགས་པར་མ་གྱུར་ནས། གཏི་མུག་ཆགས་དང་ཞེ་སྡང་གིས་ཟེར། ཉོན་མོངས་པ་གཏི་མུག་དང་འདོད་ཆགས་དང་ཞེ་སྡང་གི་དབང་གིས་སྡིག་པ་རྣམ་པ་དུ་མ་བྱས་སོང་ཟེར། དཔེར་ན། དུས་ཚོད་ཐུང་ཐུང་ཅིག་མ་གཏོགས་བསྡད་རྒྱུ་ཡོད་མ་རེད་དེ། ཡུན་རིང་པོ་ཞེ་པོ་ཅིག་བསྡད་རྒྱུ་ཡོད་སྣང་ཤར་ནས། རྟག་ཅིང་བརྟན་པ་འདྲ་བོ་ཡིན་སྣང་ཤར་ནས། དེ་ནི་སོ་སོ་གི་གྲ་སྒྲིག་གི་ཆེད་དུ་དེ་ནི་ཅིག་སྡིག་པ་མང་པོ་བསགས་ཀྱི་རེད་སོང་ཟེར། འོ་དེ་བྱས། ཉི་ཚེ་འདོད་པ་ཡོང་མེད། ཡོང་ཟེར་ཡིན་ས་རེད། འདི་ཕལ་ཆེར་ཡང་ན་ཡོང་ང་སོང་ཡོད་ས་ཡིན་འདུག་ས་དེ་དགོས་ས་མ་རེད་སོང་སོང་། ཡོང་ཡོད་ཟེར་གྱི་མ་རེད། ཡོང་མེད་པར་རེད། ཉི་ཚེ་འདོད་པ་ཡོང་མེད་པ། ཉི་ཚེ་འདོད་པ་ཡོང་མེད་པ་ག་ལ་ཡོད་ཟེར་ན། ཉི་མ་ནང་ཡིན་ན་རེད། མཚན་ལ་ཡིན་ན་རེད། ག་རེ་ཡིན་ན་ཤི་བ་ལ་ཕར་འགྲོ་བསྡད་ཡ་གི་རེད་མ་གཏོགས་པའི་གི་བསྡད་བསྡད་ཡ་གི་རྩ་ནས་ཡོད་མ་རེད། དཔེར་ན་ང་རང་ཚོ་བསམ་བློ་བཏང་ན། དེ་རིང་ཉི་མ་གཅིག་ལ་ང་གཅིག་དཔེ་ལྷོད་ལྷོད་བསྡད་བསྡད་པ་ཡིན། ང་ག་ཡང་ན་མ་སོང་རྒས་མ་སོང་། དཔེ་དེ་ཞེ་པོ་ཅིག་ཡིན་བསམ་བསྡད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨང་གི་བསམ་བློ་བཞིན་དུ་ཆུ་ཚོད་འགྲོ་བསྡད་ཀྱི་ཡོད། ཆུ་ཚོད་སྐར་མ། ཆུ་ཚོད་སྐར་མ་གཅིག་དུས་ལ་ཧ་གོ། སྐར་མ་སྐར་ཆ་དེ་ཚོ་ལ་དུས་ཚོད་རེ་རེ་བཞིན་དུ་འགྲོ་བསྡད་ཀྱི་འདུག་ཕ་གི་དཔེ་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ག་ནང་བཞིན་སོ་སོ་ཚེ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཚེ་དེ་འགྲོ་གི་ཡོད་པ་དེ་སྐར་མ་ལ་དུས་ཧ་གོ། སོ་སོ་གི་མི་ཚེ་དེ་ཉིན་ལ་ཡིན་ན་དེ་རེད། མཚན་ལ་ཡིན་ན་དེ་རེད། ཁོ་ཆུ་ཚོད་སྐར་མ་དེ་འགྲོ་བསྡད་ཀྱི་ཡོད་རེད། འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཆུ་ཚོད་སྐར་མ་དེ་བསྡད་བསྡད་པ་ཡིན་ན་ཆུ་ཚོད་འཕྲོ་བརླག་འགྲོ་རེད། དེ་ནི་ཁོ་དེ་བརྟན་པོ་མེད་པ་རེད། ད་འདི་ཁོ་སྐར་ཆ་ཟེར་གྱི་འདུག་དཔེ་མགྱོགས་པོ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 ་བྱས་ནས་འགྲོ་གི་འདུག་བ། འོ་དེ་བྱས་ནས་ཉིན་དང་མཚན་ལ་ བསྡད་རྒྱུ་རྩ་ནས་མེད་པར་ཤི་ས་ལ་རྟག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཉིན་མཚན་སྡོད་པ་ཡོང་མེད་པ། ཚེ་འདི་རྟག་ཏུ་གོད་བྱེད་པ། ཚེ་འདི་ཚེ་ཟེར་གྱི་དེ་ད་འགྲོ་བསྡད་པ་ཡིན་དུས་ཁོ་ཐུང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 ་འགྲོ་གི་ཡོད་རེད་བ། ལོ་100་འདྲ་བོ་ཞིག་བསྡད་ཡ་ཡོད་ན། ཉིན་མཚན་རྟག་ཏུ་གཅིག་འགྲོ་བསྡད་པ་ཡིན་ན་ཁོ་ཚེ་ལོ་100་དེ་རྫོགས་འགྲོ་གི་ཡོད་རེད། ཉུང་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 ཅིག་ཕར་ཕར་ཕར་རྫོགས་འགྲོ་གི་ཡོད་རེད་བ། གོད་བྱེད་པ། སྣོན་པ་གོ་ནས་ཡོང་མེད་པ། ད་ཚེ་སོ་སོ་ཚེ་ཚད་དེ་ལོ་100་ཡོད་ན་ལོ་100་ལས། ཨ་ནི་སྣོན་པ་རྒྱག་ཡོང་བ་འདྲ་ཅིག་ཡོད་མ་རེད། སོ་སོ་གི་མི་ཚེ་དེ་ལོ་100་རེད། དེ་ལས་ཕར་རྫོགས་འགྲོ་ཡ་དེ་ཉིན་མཚན་རྟག་ཏུ་འགྲོ་བསྡད་ཀྱི་ཡོད། ཁོ་ཚོའི་ཚེ་དེ་འགྲོ་བསྡད་ཀྱི་ཡོད་མ་གཏོགས་སྐད་ཅིག་ཙམ་ཡང་བསྡད་པའི་གི་དུས་ཚོད་ཅིག་ཡོད་མ་རེད། སྣོན་པ་ཁོ་ནས་ཡོང་མེད་པས་བདག་ལྟ་འཆི་བ་ཅིས་མི་འགྱུར། དེས་ན་བདག་ལྟ་བུ་ཅིའི་ཕྱིར་ན་འཆི་བར་མི་འགྱུར། ཤི་བ་ལ་དུས་རྟག་ཏུ་རྒྱུག་བསྡད་ཀྱི་ཡོད་རེད་ཕ་གི་བ། ཨོ་དེ་ལས་སྣོན་པ་རྒྱག་མཁན་འདྲ་བོ་ནི་གང་ཡང་ཡོད་མ་རེད། དེ་འདྲ་བྱས་ཏེ་ཅིའི་ཕྱིར་ན་འཆི་བར་མི་འགྱུར། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཞིང་། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུ་མྱོང་བར་འགྱུར། ད་འདི་བཤད་རེད། ད་འདི་འདྲའི་བྱས་ནས་རིམ་གྱིས་ལོ་ཆེན་པོ་རེད་ནས་སོ་སོ་ན་ཚ་དྲག་པོ་ཞིག་ན་ནས་མལ་ལ་གནས་ཟིན་ན་ཉལ་ས་ནང་ལ་ལྷུང་ནས་དེ་ནས་ཡར་ལངས་རྒྱུ་མེད་པ་འདྲ་བོ་དེ་འདྲ་ཞིག་ཆགས་པའི་གནས་སྐབས་ཀྱི་ཚེ་ན། ད་འདི་འདྲ་ཡོང་གི་ཡོད་པ་དེ་100%་རེད་བ། དུས་རིང་ཐུང་ཞིག་རེད་མ་གཏོགས་ང་ཚོ་ཚང་མ་དེ་འདྲ་བྱུང་གི་ཡོད་པ་ཐག་ཆོད་འདུག་སུ་གཅིག་གིས་དེ་འདྲ་བསྡད་ཀྱི་མ་རེད། ཚང་མ་དེ་འདྲ་ཞིག་ཡོང་གི་ཡོད་པ་དེ་ཐག་ཆོད། འོ་དེ་རེད། དེ་བྱེད་དུས། དེ་བྱེད་ད། བདག་ནི་མལ་ན་འདུག་བཞིན་དུ། ཡར་ལངས་མ་ཐུབ་པའི་གནས་སྐབས་དེ་འདྲ་ཞིག་ཡོད་པའི་སྐབས་སུ་གཉེན་བཤེས་ཀུན་གྱིས་མཐའ་བསྐོར་ནས་ཟེར། ད་སོ་སོ་གི་ཅིག་གྲོགས་པོ་གྲོགས་མོ། དེ་ནས་སུ་འདྲ་ཅིག་ཡོད་ན་དགའ་ས་ཡག་ས་སུ་ཡོད་ན་དེ་འདྲའི་གི་སོ་སོ་མཐའ་ལ་ཡོང་ནས། ཅིག་ན་ཚ་ལ་ད་ཅིག་ཡར་དྲག་ཡག་གི་ཐབས་ཤེས་འདྲ་བོ་བྱེད་ཀྱི་རེད་བ། ཡིན་ན་ཡང་སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུ་མྱོང་བར་འགྱུར། དེའི་སྐབས་སུ་སྲོག་ཆད་པའི་གི་སྡུག་བསྔལ་ན་ཚ་ཟེར་མི་དེ་ད་ཤུགས་ཆེན་པོ་ཅིག་དེ་ན་ཚ་དེ་ང་རང་གཅིག་པུ་གིས་མྱོང་ཐུབ་རེད་མ་གཏོགས་ཁོ་ཚོ་གྲོགས་པོ་གྲོགས་མོ་སུ་གང་གིས་ཁུར་ཐུབ་མ་རེད། ཤི་བའི་གི་ནད་ཟེར་གྱི་དེ། ཤི་མཁན་ཁོ་རང་གཅིག་པོ་གིས་ཉམས་སུ་མྱོང་དགོས་ཀྱི་རེད་མ་གཏོགས་བོད་ཀྱི་དེ་ཕར་ལེན་དགོས་ནས་རོགས་པོ་བྱེད་མཁན་དེ་སོ་སོ་དགའ་ས་ཡག་ས་གཉེན་མཛའ་བཤེས་ཕ་མ་སུ་ཡིན་ན་ཡང་ལེན་ཐུབ་ཀྱི་མ་རེད། བདག་ཉིད་གཅིག་པུ་མྱོང་བར་འགྱུར། འོ་དེ་བྱས། ཤི་རྒྱུའི་ཕོ་ཉ་ཟིན་པ་ལ། གཉེན་གྱིས་བཅིངས་པའི་བཤེས་ཆེན་པོས། དེ་ཚེ་བསོད་ནམས་ཀྱིས་བསྐྱངས་པས། དེ་ཡང་བདག་གིས་མ་བསྟེན་ཏོ། ད་དེའི་དུས་སུ་ཤི་རྒྱུའི་ཕོ་ཉ་གིས་ཟིན་ཟེར་བའི་འཆི་བདག་གིས་ཟིན་ནས། དེ་ནི་ཤི་མེད་ཀྱི་ལམ་དུ་འགྲོ་ཡག་གི། ཁྲིད་འགྲོ་ཡག་གི་ཁོ་གྲ་སྒྲིག་ཆ་ཚང་འདྲ་བོ་བྱས་ཚར་བ་རེད། ཕོ་ཉ་ཟིན་གྱི་རེད། དེའི་ཚེ་ན་གཉེན་གྱིས་བཅིངས་པའི་བཤེས་ཆེན་པོས། གཉེན་དེ་སོ་སོ་པ་སྤུན་ཀྱག་གིས་ཡང་གང་ཡང་སྐྱོབ་ཐུབ་ཀྱི་མ་རེད་ལ། བཤེས་ཟེར་ན་གྲོགས་པོ་མཛའ་བཤེས་ཀྱིས་ཡང་སུ་གཅིག་གིས་སྐྱོབ་ཐུབ་ཀྱི་མ་རེད་ཅེས་པས། ད་དེའི་ཚེ་ན་ང་ལ་ཕན་ཐོགས་མཁན་གཅིག་ཡོད་རེད་ཟེར་བ། དེའི་ཚེ་ན་ཕན་ཐོགས་མཁན་གཅིག་ཡོད་པ་དེ་ག་རེ་ཟེར་ན། དེ་ཚེ་བསོད་ནམས་གཅིག་སྐྱེས་པ་དེ་ནི་བདག་གིས་མ་རེད། དེའི་ཚེ་ན་ཆོས་དགེ་བ་ཅིག་བསྒྲུབས་ཡོད་ན། ལོ་ཆུང་དུས་སུ་བསོད་ནམས་བསགས་དགེ་བ་བསྒྲུབས་སྡིག་པ་སྤངས་དེ་འདྲ་བྱས་ཡོད་ན་ད་དེ་གིས་ང་ལ་ཕན་ཐོགས་ཀྱི་རེད། དེས་ཕན་ཐོགས་ཀྱི་ཡོད་རེད་དེ། དེ་ཡང་ངས་ཀྱིས་ད་བྱེད་ཐུབ་མི་འདུག་དེ་ཡང་བདག་གིས་མ་བསྟེན་ཏོ། ཆོས་པ་ཟེར་རྒྱུ་དེ་རེད་བ། ཆོས་པ་ཟེར་རྒྱུ་དེ་ཤི་འགྲོ་དུས་ཧ་གོ་གི་རེད། ཆོས་པ་རབ་ཡིན་ན། ཆོས་པ་རབ་ཡིན་ན་ཤི་འགྲོ་བའི་སྐབས་སུ་ག་རེ་བྱེད་དགོས་ཟེར་ན་དགའ་ཞིང་སྤྲོ་ཞིང་འགྲོ། དགའ་ནས་སོ་སོའི་ཞིང་ཁམས་དཔེར་ན་གནས་འདི་འདྲ་གཅིག་ལས་ལྷག་ཙམ་ཅིག་ལ་འགྲོ་ཐུབ་ཡག་གི་གདེང་ཚོད་ཡོད། དགའ་ཞིང་སྤྲོ་ཞིང་འགྲོ་གི་རེད། དེ་ནས་དེ་འདྲའི་མ་ཡིན་ན་ཆོས་པ་འབྲིང་ཡིན་ན་དེ་ནས་སྐྲག་གི་མ་རེད། ཤི་ཁ་ལ། ག་རེ་ཟེར་ན་གདེང་ཚོད་དེ་འདྲ་མེད་ན་ཡང་ད་ངས་ཚེ་འདི་ལ་ཆོས་ཡག་པོ་བསྒྲུབས་ཡོད། དེ་ག་ནང་བཞིན་གྱི་སྡིག་པ་ཆེན་པོ་བསགས་མེད། ལས་རྒྱུ་འབྲས་ཡག་པོ་བསྲུངས་ཡོད། སྡོམ་པ་འདྲ་བོ་ཡིན་ན་དམ་ཚིག་ཡག་པོ་བསྲུངས་ཡོད། ད་ང་འགྱོད་པ་མེད། ཤི་འགྲོ་དུས་སྡུག་པོ་ཡོང་ན་འགྱོད་པ་མེད། འགྱོད་པ་མེད། འགྱོད་པ་ཡང་མི་འགྱོད་པའི་སྒོ་ནས་ཤི་དགོས་རེད། ད་དེ་ཐ་མ་ཡིན་ན་ཡང་ག་རེ་དགོས་ཀྱི་རེད་ཟེར་ན། མི་སྐྲག་པ་རེད། མི་སྐྲག་པ། ད་ལྟ་འབྲིང་ཡིན་ན་སྐྲག་གི་མ་རེད། ཁོ་སྐྲག་གི་མ་རེད། ག་རེ་ཟེར་ན། ད་དེ་འདྲའི་གི་སྡིག་པ་ཆེན་པོ་མེད། དགེ་བ་གང་ཐུབ་ཐུབ་བསྒྲུབས་ཡོད་བསམ། དེ་ནས་ཐ་མ་ཡིན་ན་མ་འགྱོད་པ་ཞིག་དགོས་ཀྱི་རེད། མ་འགྱོད་པ་ཞིག་རེད། ད་ང་སྡུག་པོ་ཡོང་ན་ཡང་འགྱོད་པ་མེད། ང་རང་གི་ཚེ་འདིར་གང་ཐུབ་ཐུབ་དགེ་བ་བསྒྲུབས་ཡིན། སྡོམ་པ་ཡག་པོ་བསྲུངས་ཡིན། ལས་ཀ་ཡག་པོ་བྱས་ཡིན་བསམ། འོ་དེ་འདྲ་ཆོས་ཟེར་ང་ཚོ་ཆོས་པ་ཡིན་ན་དམིགས་བསལ་གཅིག་ལྟ་ཡ་ག་རེ་ཡོད་ཟེར་ན་ཆོས་སྒྲུབ་མཁན་དེ་ཤི་ཁ་ལ་ཧ་གོ་ཤི་བའི་གི་དུས་ཚོད་རེད་བ། གསོན་པོ་གི་དུས་ཚོད་ལ་ཡིན་དོ་ཡིན་དེ་ལ། ཤི་བའི་གི་དུས་ཚོད་ཤི་དགོས་ཡ་ཚང་མ་ཤི་དགོས་ཡོད་རེད། ཤི་བའི་གནས་སྐབས་ཀྱི་ཚེ་ན་ཨ་ནི་ཞེད་སྣང་བྱེད་སྐྲག་སྣང་བྱེད་དེ་འདྲ་བྱེད་མ་དགོས་པ་ཅིག་བྱུང་ན་དེ་ནས་ཆོས་བྱེད་ཡག་གི་གོ་ཆོད་ཕན་ཐོགས་རེད། འོ་དེ་བྱས། དེ་བྱས་དུས་དེ་ཚེ་བསོད་ནམས་ཀྱིས་བསྐྱངས་པས། དེ་ཡང་བདག་གིས་མ་བསྟེན། དེའི་ཚེ་ན་ཤི་བའི་གནས་ཤི་ཁ་ལ་ཨ་ནི་ཆོས་དགེ་བ་ཡག་པོ་བསྒྲུབས་ཡོད་ན། ཆོས་དགེ་བ་ཡག་པོ་བསྒྲུབས་ཡོད་ན་དེ་ནི་ དེའི་རྩེ་ན། དེ་ནི་བདག་ལ་ཕན་ཐོགས་མཁན་དེ་རེད། རོགས་པ་བྱེད་མཁན། ཡིན་ན་ཡང་དེ་བདག་གིས་བྱེད་ཐུབ་མི་འདུག་ཟེར། དེ་ཡང་བདག་གིས་མ་ཕན་ཐོགས། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། མགོན་པོ་ཞེས་ཡར་བོས་ནས། མགོན་པོ་ཟེར་ན་དེ། དེ་ཟེར་གི་ཡོད་རེད། འགྲོ་བ་རྣམས་ལ་མགོན་དུ་གྱུར་པས་ན་མགོན་པོ། འཇིག་རྟེན་ནང་ལ་རོགས་པ་བྱེད་མཁན། སེམས་ཅན་གྱི་སུ་འདྲ་ལ་ཡིན་ན་ཡང་དེ་ལ་མགོན་ཟེར་ན་རོགས་པ་བྱེད་མཁན། སྐྱོབ་མཁན། སྐྱོབ་ཐུབ་མཁན་དེ་ལ་མགོན་པོ་ཟེར། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དེ་ཚོ་ལ་ཡར་བོས་ནས། བག་མེད་བདག་གིས་ནི་ཟེར། བག་མེད་པ་བདག་གིས་ཟེར་ན། བདག་གིས་བག་མེད་པ་བྱས་ནས། གང་ཟེར་བ། སྒོ་གསུམ་གྱི་སྤྱོད་པ། དེ་ནས་ཕྱིན་ཅི་ལོག་ཏུ་སྤྱད་ནས། ལས་ཀ་དེ་ཚོ་མི་དགེ་བའི་གི་ལས་ཀ་དེ་འདྲ་བྱས། བསམ་བློ་མ་བཏང་ནས་ཀྱི་ལུས་ངག་གི་ཀུན་སྤྱོད་ཕྱིན་ཅི་ལོག་ཏུ་གྱུར་པ་དེ་འདྲའི་གི་བག་མེད་པའི་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་བས་ཟེར། ད་སྔ་མའི་ངེད་ཀྱི་ཤི་འགྲོ་བའི་སྐབས་སུ་སྡུག་བསྔལ་འདི་འདྲ་ཡོད་གི་ཡོད་པ་དེ་ངེད་ཀྱིས་མ་འཚལ་ཏེ་ཤེས་མི་འདུག། འཇིགས་པ་འདི་འདྲ་མ་འཚལ་ནས། དེས་མ་འཚལ་ནས། མི་རྟག་ཚེ་འདི་ཆེད་དག་ཏུ། སྡིག་པ་རྣམས་རྣམ་པ་སྡིག་པ་མང་པོ་ཉེ་བར་བསྒྲུབས། ཚེ་འདིའི་ཆེད་དུ། ད་དཔེར་ན་འཇིག་རྟེན་ཁྱིམ་པ་ཕོ་མོ་ཡིན་ན། སོ་སོ་གི་ཚེ་འདི་གི་ཟ་ཡ་གོན་ཡ་བསྡད་ས་གི་ཁང་པ། དེ་ག་ནང་བཞིན་གྱི་ཅིག་སོ་སོ་གི་ནང་མི། དེ་འདྲའི་གི་གསོ་ཡ་གི་ཆེད་དུ་སྡིག་པ་མང་པོ་བྱེད་དགོས་ཀྱི་ཡོད་རེད་བ། སྡིག་པ་མང་པོ་བྱེད་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་ད་ཅིག་སེམས་ཅན་མང་པོ་སྲོག་བཅད་བསད་ནས་དེ་གི་འཚོ་བ་སྐྱོང་མཁན་ཡོང་གི་ཡོད་རེད། ཁ་ཤས་ཀྱིས་དེ་ནི་རྐུན་མ་རྒྱག་ཡ། ཁ་ཤས་ཀྱིས་དེ་ནི་མི་ལ་འཁྲུག་པ་བརྒྱབ་ནས་མི་བསད་ཡ་ལ་སོགས་པ་དེ་འདྲའི་གི་ཁོ་སོ་སོ་གི་ཚེ་འདི་གི་ལྟོ་གོས་ཀྱི་ཆེད་དུ་ལ་སྡིག་པ་མང་པོ་བསགས་དགོས་ཐུག་གི་ཡོད་རེད། འོ་དེ་འདྲ་བྱས། ཚེ་འདིའི་ཆེད་དག་ཏུ་སྡིག་པ་མང་པོ་ཉེ་བར་བསྒྲུབས་སོང་ཟེར། ཉེ་བར་བསྒྲུབས་ཟེར་ན་བསྒྲུབས་ཟིན་པ་ཡིན། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་དྲན་གྱུར་ཏེ། ཁ་སྐམ་མིག་རྩ་ངན་པ་སོགས། སྔར་ནས་གཞན་དུ་འགྱུར་སྙམ་ན་ཞེས། ད་འདི་དཔེ་ཅིག་རེད། དཔེ། དཔེ་ག་རེ་རེད་ཟེར་ན། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་དྲན་གྱུར་ཏེ་ཟེར། མི་གཅིག་ཁོ་ནག་ཉེས་ཆེན་པོ་བྱས་ན། རྒྱལ་པོའི་གི་ད་སྔ་མ་ཡིན་ན་དེང་སང་ནང་བཞིན་མ་རེད། རྒྱལ་པོའི་གི་རྒྱལ་པོ་གང་ཚོ་རྒྱལ་པོ་གི་བཟུང་སྟེ་རྒྱལ་པོ་གི་ཁྲིམས་བཅད་དང་མི་ནག་ཉེས་ཆེན་པོ་བྱས་ན། ཁྲིམས་ཆེན་པོ་སྤྲད་ན་ག་རེ་བྱེད་དགོས་ཟེར་ན། མི་ཁ་ཤས་ལག་པ་གཏུབ་དགོས། ཁ་ཤས་རྐང་པ་གཏུབ་དགོས། ཁ་ཤས་དེ་ནི་མིག་བསྐོར་བ་ལ་སོགས་པ་དེ་འདྲས་བྱེད་དགོས། དེ་འདྲས་བྱས་ཏེ་ད་མི་རྐུན་མ་རྐུ་ནས་བསྡད་མ་ཐུབ་མཁན་དེ་འདྲས་ཡིན་ན། ཁོ་ལག་པ་གཏུབ་ཡག་གི་ཆེད་དུ་དེ་ནི་རྒྱལ་པོ་གིས་བཟུང་ནས་ལག་པ་གཏུབ་ས་གི་ས་ཆ་ལ་ཁྲིད་འགྲོ་བ་ཡིན་ན། ལག་པ་གཏུབ་རྐང་པ་གཏུབ་དེ་འདྲས་མིག་བསྐོར་བ་ལ་སོགས་པ་དེ་འདྲས་བྱེད་དགོས་ར། དེ་འདྲས་ཁྲིད་འགྲོ་བ་ཡིན་ན། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པ། དེ་རིང་ཁྲིད་པ་དྲན་གྱུར་ཏེ། ཁོ་ཁྲིད་འགྲོ་བ་ཡིན་ན་ཁོ་རང་ཧ་གོ་རོགས། ད་ཁོ་དངོས་སུ་བཟུང་བསྡམས་ནས་ད་ལག་པ་གཏུབ་ཀྱི་ཡོད་པ་ཡང་ན་བསད་ཀྱི་ཡོད་པ་དེ་འདྲས་ཁྲིད་འགྲོ་དུས། དེ་ནི་ཁོ་ཤིན་ཏུ་སྐྲག། ད་གདོང་པ་ཡང་མདོག་འགྱུར། འོ། ད་ཁོ་ག་རེ་རེད་ཟེར་ན་ཡན་ལག་གཏུབ་ཀྱི་ཡོད་པ་ཧ་གོ་གི་ཡོད་པ། ཁོ་རང་གི་ཅིག་ཉེས་པ་ཆེན་པོ་བྱས་ནས་དེ་ཆད་པ་བཅད་ཀྱི་ཡོད་པ་ཧ་གོ་གི་ཡོད་པ། ཁ་སྐམ་མིག་རྩ་ངན་པ་ལ་སོགས་པ་དེ་འདྲས་རེད་གི་རེད། ཁ་སྐམ་མིག་རྩ་ངན་ལ་སོགས་སྔར་ནས་གཞན་དུ་འགྱུར་ན། སྔར་མི་རྫིག་པོ་ཡོད་ན་ཡང་མི་རྫིག་པོ་འདྲ་བོ་ཅིག་དེ་འདྲའི་ལྟ་ས་ཡག་པོ་ཞིག་ཡོད་ན་ཡང་དེ་ཉིན་པོ་ལ་ད་ཁོ་དཔེ་མདོག་ཤོར། ཁ་སྐམ། དེ་ནས་སྐད་ཡང་གཞན་དུ་འགྱུར། འོ་དེ་འདྲ་ཆགས་ཀྱི་རེད། སྔར་ནས་གཞན་དུ་འགྱུར་བ་སྣང་ན། ད་འདི་དཔེ་རེད། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ད་ཤ་ཚུགས་ཅན་གྱིས་བཟུང་གྱུར་ཞིང་། འཇིག་རྟེན་འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་ང་ཚོ་ཤི་སོང་ན། ཤི་སོང་ན་སྐྲག་དགོས་ཡ་དེ་དེ་ལས་ལྷག་པ་ཞིག་རེད། ད་ཚེ་འདི་ལ་སྡིག་པ་ཁོ་ཉེས་པ་བྱས་ནས་ལག་པ་བཅད་པ་དང་རྐང་པ་བཅད་པ་ཟེར་གྱི་དེ་ཡང་ཆེན་པོ་རེད་དེ། ཕྱི་མ་གི་དམྱལ་བ་ལ་སོགས་པ་དེ་འདྲའི་ལ་ལྟོས་ན་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་དམྱལ་བ་གི་སྡུག་བསྔལ་དེ་ཞེད་སྣང་ཆེ་བ་རེད། དམྱལ་བའི་གི་ལས་མཁན་ཟེར་གྱི་དེ་ཚོ་ཚེ་འདི་གི་མི་གི་ཅིག་ག་འདྲ་མི་གི་ག་འདྲའི་ཞེད་སྣང་ཆེན་པོ་ཡོད་ན་ཡང་དེ་ལས་ཀྱི་བརྒྱ་འགྱུར་སྟོང་འགྱུར་གྱི་དམྱལ་བའི་གི་ལས་མཁན་ཟེར་དེ་ཚོ་ཞེད་སྣང་ཆེ་ཡ་ཡོད་རེད། འོ་དེ་བཤད་གི་རེད་ད། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཀྱི་གཤིན་རྗེ་གི་ཕོ་ཉ་ཟེར་ན་འཆི་བདག་གི་ཡུལ་གྱི་ཁྲིམས་ཆད་ཀྱི་གཤིན་རྗེ་གི་ཕོ་ཉ་ཟེར་ན་ལས་ཀ་བྱེད་མཁན། ཁྲིད་སྐད་བཏང་མཁན། ང་ཚོ་ད་ཤི་མི་གི་ལམ་དུ་མ་གི་འགྲོ་དགོས་རེད་བ། ཨ་ཁུ་ཆུ་ཆ་ཡོད་ས། དེ་ནི་དེ་གི་ཡ་སྐད་བཏང་མཁན་ཞིག་ང་ཚོ་མར་ཁྲིད་མཁན་ཞིག་བཏང་ཟེར། གཤིན་རྗེའི་ཕོ་ཉ་ཟེར། འོ་དེ་ག་འདྲ་གྱུར་ཟེར་ན་ཤིན་ཏུ་འཇིགས་སུ་རུང་བ་གྱུར་རེད། དེང་སང་ཁ་ཤས་ཁ་ཤས་ད་ཡང་དེ་འདྲས་ཀྱི་དམྱལ་བའི་གི་ནང་གི་ཤི་རྗེས་ཀྱི་ཕོ་ཉ་རེད་ཟེར་ནས་གཟུགས་བརྙན་དང་གློག་བརྙན་དེ་འདྲ་མཐོང་གི་འདུག་བ། འོ་འདི་འདྲས་དེ་ཚོ་དེ་དཔེ་མཆེ་བ་གཙིགས་བསྡད་མཁན། མཆེ་བ་ནང་ཁྲག་དེ་འདྲ་ཐོན་བསྡད་མཁན། མིག་དེ་འདྲ་སྒོར་སྒོར་ཡིན་མཁན། གདོང་པ་ནག་པོ་དེ་འདྲ་ཡིན་མཁན། སྐྲ་ཡར་ཟིང་བསྡད་མཁན་དེ་འདྲ་ཡོང་གི་འདུག་འོ་དེ་འདྲ་འདྲ་བ་ཡོད་རེད། དེ་ཚོ་ཤི་རྗེས་ཕོ་ཉ་འཇིགས་འཇིགས་དང་། ཤ་ཚུགས་ཅན་ཅིག་ཚོ་ཤ་ཚུགས་ཅན་ཟེར་ན་དཔེར་ན་གདོང་པ་དང་ཚུར་འབར་འབུར་ར་དེ་འདྲ་རེད་དེ། མིག་ཚུར་རྡོག་རྡོག་ཚུར་ཕྱི་ལོགས་ཚུར་ཐོན་བསྡད་མཁན། འོ་དེ་འདྲས་ཅིག་གིས་རང་ཉིད་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་པ་རབ་ཏུ་ཉམ་ཐག་སྨོས་ཅི་དགོས། དེ་འདྲས་ཀྱིས་བཟུང་བ་དེ། འཇིགས་པ་ཆེན་པོ་ནད་ཟེར་ན་ད་དྲག་ཡ་མེད་པ་གི་ན་ཚ་ཞིག་གིས་ཐེབས་སོང་ན་ཤི་རྗེས་ཕོ་ཉ་གིས་ཟིན་ཚར་ར། གཞན་གཤིན་རྗེ་ཕོ་ཉ་གིས་ང་རང་གི་མིག་གིས་མཐོང་གི་ཡོད་ན་རེད། མཐོང་གི་མེད་ན་རེད། ཤི་རྗེས་ཕོ་ཉ་གིས་ཟིན་ཚར་བ་རེད། ན་ཚ་གི་དྲག་ཡ་མེད་པའི་གི་ན་ཚ་ཆེན་པོ་ཞིག་ཐེབས་སོང་ན། འོ་དེ་ཟེར། འཇིགས་ཆེན་ནད་ཀྱིས་ཐེབས་གྱུར་ན་རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་དེ་འདྲའི་གི་ཉམ་ཐག་པའི་གི་གནས་སྐབས་ཀྱི་ཚེ་ན། དེ་ནས་ཚེ་འདི་གི་ཉམ་ཐག་དང་སྡུག་བསྔལ་ག་རེ་ཡོད་ན་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་སྡུག་བསྔལ་ཆེ་བ་དང་ཞེ་སྡང་ཚ་བ་འཇིགས་པ་ཆེ་བ་དེ་འདྲ་ཡོང་གི་རེད། འོ་དེ་བྱས་གི་རབ་ཏུ་ཉམ་ཐག་སྨོས་ཅི་དགོས། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་ཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ཉིད་ཀུན་ཏུ་ཡི་མུག་འགྱུར། ད་ཤི་སོང་ན། ཤི་ཚར་དུས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་སོ་སོ་སྐྱེ་བོ་ད་ཕྱི་མའི་གི་ལམ་དུ་འགྲོ་དགོས་ཀྱི་རེད། དེའི་འགྲོ་དུས་ད་སྐྱོབ་མཁན་ཚེ་འདི་གི་སྣང་བ་དེ་ཡོད་མ་རེད། ཚེ་འདི་གི་སྣང་བ་དེ་ཡུལ་ཚར་བ་རེད། སོ་སོ་གཟུགས་པོ་དེ་ཚང་མ་དེ་གཡུགས་ནས་ད་རྣམ་པར་ཤེས་པའི་གི་སྐྱེ་བོར་འགྲོ་གི་ཡོད་རེད། དེ་འདྲའི་འགྲོ་དུས་དེ་ནི་མ་གི་ཤི་རྗེས་ཀྱི་ཕོ་ཉ་འཇིགས་སུ་རུང་བ་དེ་ཚོ་སྣང་ཡོང་དུས། དེ་ནི་ཁོས་ག་རེ་དྲན་གྱི་རེད་ཟེར་ན། ད་སུ་ཞིག་གིས་ང་ལ་འཇིགས་པ་འདི་ལས་ཀྱི་སྐྱོབ་ཐུབ་མཁན་ཅིག་ཡོད་ན་ཟེར། ད་ཁོ་སྐྲག་སྣང་ཞེད་སྣང་ཆེན་པོ་སྐྱེ་འོང་དུས་དེ་ལས་ཕར་གཡོལ་ཐབས་བྱེད་ཀྱི་རེད་བ། དེ་ལས་ཕར་ཐར་ཐབས་བྲོས་ཐབས་འདྲ་བོ་ཞིག་བྱེད་ཀྱི་རེད་བ། དེ་འདྲ་བྱེད་དུས་ལེགས་པར་སྐྱོབ་པར་འགྱུར་ཞེས། དེ་ནི་སྐད་ཆེན་པོ་ཞིག་ནི་བྲེད་ཤ་ཐོན་ཟེར་ན་སྐད་ངན་དེ་འདྲ་ཤོར་ནས་སྐད་ཀྱི་ཤུགས་ཆེན་པོ་ཐོན་ནས་མིག་བགྲད་ནས། ཕྱོགས་བཞི་ལ་སྐྱབས་དག་འཚོལ་བར་བྱེད་ཀྱི་རེད། སོ་སོ་ལ་སྐྱབས་འདི་འདྲའི་གི་ད་ཞེད་སྣང་ཚ་པོ་འདི་ལས་སྐྱོབ་ཐུབ་མཁན་ཅིག་ག་པར་ཡོད་ན་བསམ་ནས། ཤར་ལྷོ་ནུབ་བྱང་ལ་སོགས་པ་ག་ས་ག་ལ་རྒྱུགས་ནས་བྲོས་ནས་དེ་འདྲའི་སྐྱབས་འཚོལ་བར་འགྲོ་གི་རེད། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར། དེ་ན་ག་པར་རྒྱུག་པ་ཡིན་ན་ཡང་དམྱལ་བའི་གནས་ཟེར་གྱི་དེ་ཕྱོགས་བཞི་མཚམས་བརྒྱད་ག་རྒྱུག་ན་ཡང་སྐྱབས་མཁན་ཅིག་ཡོད་མ་རེད་ད། སྐྱབས་མཁན་ཅིག་སོ་སོ་གི་ལས་ཀྱི་དབང་གིས་མ་གི་ཁྲིད་ཚར་དུས། དེ་ནི་དེ་ལ་སྐྱོབ་ཐུབ་མཁན་ཅིག་རག་གི་ཡོད་མ་རེད། དེ་དུས་དགེ་བ་སྒྲུབ་བསམ་པ་ཡིན་ན་ཡང་དགེ་བ་སྒྲུབ་པའི་གོ་སྐབས་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཕྱོགས་བཞིར་སྐྱབས་མེད་པ་མཐོང་ནས་ནི། དེ་ཚེ་ཀུན་ཏུ་དེ་ནི་ཀུན་ཏུ་ཡི་མུག་འགྱུར། དེ་ནི་ཀུན་ཏུ་ཡི་མུག་པ་དེ་བསམ་པ་སྐྱོ་ནས་འོ་དེ་འདྲའི་གི་ཕྱོགས་ཀྱི་གནས་སྟངས་ཡོང་གི་རེད་ཟེར་འདོད་པ་མ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། གནས་དེ་ལ་ཟེར་དམྱལ་བའི་གི་གནས་ལྟ་བུ་དེ་དག་ལ་སྐྱབས་འོག་མགོན་བྱེད་མཁན་སུ་གཅིག་མཐོང་རྒྱུ་མེད་པ་འོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེའི་ཚེ་ན་དེ་ཚེ་བདག་གིས་ཇི་ལྟར་བྱ་སྟེ། དེ་ནས་ཐབས་ཤེས་མེད་པ་ཅིག་དམྱལ་བའི་གི་གནས་ལྟ་བུ་དེ་འདྲ་སླེབས་སོང་ན། དེའི་ཚེ་ན་དེ་ནི་གཞི་ནས་བསམ་བློ་འདྲ་པོ་ཞིག་འཁོར་ནས་ངས་ཀྱི་སྡིག་པ་བྱེད་རྒྱུ་དེ་རེད་མི་འདུག་ད་འདི་ག་ཟེར་གི་རེད། སྡུག་བསྔལ་སྡིག་པ་དེ་ལས་བཤགས་ཐབས་ག་འདྲ་བྱེད་དགོས་ཀྱི་རེད། ད་དངོས་སུ་ག་གི་མཐོང་བསྡད་ཡག་གི་འཇིགས་པ་ཆེན་པོ་དེ་ཚོ་ཕར་མེད་པ་ག་འདྲ་བཟོ་དགོས་རེད་བསམ་བསམ་གི་བསམ་བློ་འཁོར་གི་རེད། དངོས་སུ་ལུས་ལ་ཁོ་སྡུག་བསྔལ་འཕྲད་འོང་། ཡིན་ན་ཡང་དེའི་ཚེ་ལ་དེ་ནི་ད་སྡིག་པ་དེ་ཚོ་བཤགས་ཐུབ་ཡག་དང་དངོས་སུ་གི་ཉམས་སུ་མྱོང་བསྡད་ཡག་གི་སྡུག་བསྔལ་དེ་ཚོ་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་ཡོད་མ་རེད། འོ་དེ་ཟེར་གི་དེ་བྱེད་དུས་གང་ལྟར་སོ་སོ་གི་རྒྱུད་ལ་ཚེ་འདི་གི་སྡིག་པ་ཡོད་པ་ཡིན་ན་རེད། སྐྱེ་བ་སྔ་མ་གི་སྡིག་པ་ཡོད་ན་རེད། སྡིག་པ་དེ་ཚོ་ག་རེ་བྱེད་དགོས་ཟེར་ན་ད་འདི་འདྲས་མ་ཡོང་བའི་གི་ཐབས་ཤེས་གཏང་དགོས་རེད་བ། སྡུག་བསྔལ་འདི་འདྲ་ཡོང་གི་སྡིག་པ་དེ་བྱས་ནས་བཤགས་པ་མ་ཕུལ་ན་འདི་འདྲ་ཡོང་གི་ཡོད་པ་དེ་བརྒྱ་ཆ་100་རེད། དེ་འདྲ་བྱེད་དུས་དེ་མ་ཡོང་བའི་གི་ཐབས་ཤེས་ཡོད་རེད་པས་ཟེར་ན་ཐབས་ཤེས་ཡོད་པ་རེད། ཐབས་ཤེས་ཡོད་པ་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་སྡིག་པ་ཆེན་པོ་ག་རེ་མི་དགོས་ག་རེ་བྱས་ཡོད་ན་ཡང་དེ་ནི་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ན་བཤགས་ཐུབ་ཡ་ཅིག་དེ་ལས་ལྷག་པའི་གི་ང་ཚོ་ད་ཐེག་པ་ཆེན་པོའི་གི་ཆོས་དགེ་བ་སྟོབས་ཆེན་པོ་དེ་འདྲ་སྒྲུབ་ཡ་ཡོད་རེད། ཁ་སང་གོང་དུ་བཤད་སོང་། བྱང་ཆུབ་སེམས་དཔའ་གཅིག་ལ་གནོད་པ་བྱས་པ་ཡིན་ན། དེ་གནོད་པ་བྱས་པའི་གི་ངན་སེམས་སྐྱེས་པའི་གི་གྲངས་བཞིན་དུ་བསྐལ་པ་དམྱལ་བའི་ནང་མནར་མེད་རྣམས་སུ་གི་དམྱལ་བ་གི་ནང་སུ་སྐྱེ་གི་རེད། ཡིན་ན་ཡང་གལ་ཏེ་དེ་ལ་དང་བ་བྱས་ནས་དད་པ་བྱས་ནས་བྱང་ཆུབ་སེམས་དཔའ་ལ་ཕན་པ་བྱས་ན་ག་རེ་བྱུང་བ་ཟེར་ན་དེའི་དགེ་བ་དེས་ལྷག་པར་འགྱུར་གི་རེད། དེ་བྱེད་དུས་དགེ་བ་སྟོབས་ཆེ་གི་རེད། སྡིག་པ་བྱས་པའི་ལས་ བྱང་ཆུབ་སེམས་དཔའ་ལ་དགེ་བ་བྱས་ནས་ཕན་པ་བྱས་ན་དེ་ཕན་པ་བྱས་པ་གི་དགེ་བ་དེ་སྟོབས་ཆེ་གི་རེད་ཟེར་ནས་འོ་དེ་འདྲ་གསུངས། དེ་འདྲ་བྱེད་དུས་སྡིག་པ་སྟོབས་ཆེན་པོ་རེད། སྡིག་པ་དེ་བཤགས་པ་མ་ཕུལ་ན་ཉེས་པ་ཆེན་པོ་རེད། སྡུག་བསྔལ་ཆེན་པོ་རེད། སོ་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 གི་ད་དེ་སྡུག་བསྔལ་འདོད་མཁན་ཡོད་མ་རེད། སོ་སོ་སུ་ཡིན་ན་ཡང་། དེ་བྱེད་དུས་དེ་མི་འདོད་བཞིན་དུ་སྡུག་བསྔལ་མྱོང་དགོས་པ་ཡོང་གི་རེད། ཡིན་ན་ཡང་སྡིག་པ་དེ་བཤགས་པའི་གི་བཤགས་རྒྱུ་ཡོད་པ་ཡིན་དུས་བཤགས་པ་ཕུལ་རྒྱུ་ཡོད་པ་ཡིན་དུས་ད་ལྟ་བཤགས་ཐུབ་ཀྱི་རེད། འོ་དེ་བཤད་ཀྱི་རེད། བཤགས་སྟངས་ག་འདྲ་བཤགས་དགོས་ཀྱི་རེད་ཟེར་ན་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས་ཀྱི་རེད། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ལ་དང་པོ། དེར་རྣམ་པ་སུན་འབྱིན་པའི་སྟོབས་ཟེར་འདི་བཤད་ཀྱི་འདུག་རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་འདུག་སྔར་བྱས་པའི་སྡིག་པ་ལ་འགྱོད་པ་བྱེད། ད་འགྱོད་པ་བྱེད་དུས་ག་འདྲ་བྱེད་དགོས་དེ་འདི་ནས་བཤད་པ་ནང་བཞིན་རེད། འགྱོད་པ་བྱེད་དུས། སྡིག་པ་བྱས་ཡོད་ཙང་དེ་འགྱོད་པ་སྐྱིད་པོ་བྱེད་རྒྱུ་གི་ད་ཡོང་ཐུབ་ཀྱི་ཡོད་པ་མ་རེད། འགྱོད་པ་ཡག་པོ་བྱེད་ཐུབ་ཀྱི་མ་རེད་བ། སྡིག་པ་བྱས་ན་ག་ཡོད་ཟེར་ན། དེ་སྡིག་པ་བྱས་བྱས་ཡིན་དེ་སྡིག་པ་བྱས་ན་ང་ལ་ཅིག་དཀའ་ངལ་འདྲ་བོ་ག་རེ་ཡོད་བསམ་བསམ་ཡོང་གི་རེད་བ། དེ་སྡིག་པ་བྱས་ཡོད་ན། ཁྱོད་རང་དེ་ནས་སྡུག་བསྔལ་འདི་འདྲ་ཡོང་གི་རེད། ཤི་བའི་སྐབས་སུ་དམྱལ་བའི་གི་གནས་སུ་དེ་ནས་གཤིན་རྗེ་ཕོ་ཉ་གིས་ཁྲིད། དེ་ནས་དེའི་སྐབས་སུ་དེ་ནས་སོ་སོ་ལ་མགོན་སྐྱབས་སུ་གཅིག་ཡོད་མ་རེད། དེའི་སྐབས་སུ་ལ་དེ་ནས་ཁྱོད་རང་ཚེ་འདི་གི་སྣང་བ་དེ་ནུབ་ནས་ཚེ་འདི་གི་སྡུག་བསྔལ་དེ་ཚོ་ཆུང་ཆུང་རེད། དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནས་དེའི་སྐབས་སུ་དམྱལ་བའི་གནས་སུ་སྡུག་བསྔལ་འབྱུང་གི་རེད། འོ་དེ་འདྲའི་བསམ་བློ་བཏང་སོང་ན་འོ་ད་སྡིག་པ་བྱེད་ཡ་དེ་དཔེ་སྡུག་ཅག་རེད། སྔ་མའི་སྡིག་པ་བྱེད་ཡ་དེ་ངའི་ནོར་འཁྲུལ་ཆེན་པོ་རེད་འདུག་དེ་བྱས་ཏེ་དེ་ལ་ད་བཤགས་པ་ཕུལ་དགོས་ཀྱི་འདུག་བསམ་ནས་གང་ལྟར་སྔར་བྱས་པའི་སྡིག་པ་ལ་འགྱོད་པ་བྱེད་ཀྱི་རེད། འགྱོད་པ་གཞི་ནས་སྐྱེ་གི་རེད། འོ་དེ་རེད། དཔེར་ན་མི་འདྲ་བོ་གཅིག་གིས་ང་ཚོ་ཁ་ལག་རྙིང་པ། ཁ་ལག་ན་ཚ་བཟོ་ཡག་གི་ཁ་ལག་དེ་འདྲ་ཟ་ན་ཧ་མ་གོ་ནས་ཁོས་ཟ་བ་ཡིན་ན། ཟ་དུས་ཁོས་གང་ཡང་བསམ་ཤེས་ཡོད་མ་རེད་བ། ཡིན་ན་ཡང་ཁོ་གཞི་ནས་ཁ་ལག་དེ་ཟ་ནས་གཟུགས་པོ་ལ་ན་ཚ་བཏང་ནས་ན་ཚ་དྲག་པོ་བཏང་སོང་ན། དེ་ཁོས་གཞི་ནས་ཧ་གོ་རེད། ད་ཁ་ལག་ཟ་ཡ་དེ་རང་གི་ནོར་འཁྲུལ་ཡིན་པ། དེ་ཁ་ལག་ཟ་རྒྱུ་དེ་དེ་ནི་ཟ་མ་ཉན་པ་ཡིན་པ། ཟ་མ་ལོབས་པ་ཡིན་པ། འོ་དེ་ཟ་ཡ་དེ་རེད་མི་འདུག་བསམ་དེ་ཁོས་འགྱོད་པ་བྱེད། འོ་ད་འདི་མ་ཟ་ན་ཏག་ཏག་ཡིན། ག་རེ་ཟེར་ན་ང་འདི་ན་ཚ་དེ་དེ་ནི་ཡོང་མ་རེད། ཁ་ལག་དེ་མ་ཟ་ན་ཁ་ལག་སྡུག་ཅག་རེད། ཁོས་གཞི་ནས་འགྱོད་པ་བྱེད་རོགས། ད་ཟ་གི་མེད། ད་གཞུག་མ་འདི་འདྲའི་ཁ་ལག་སྡུག་ཅག་དེ་ངས་རྩ་ནས་ཟ་གི་མེད། ད་འདི་དཔེ་སྡུག་ཅག་འདུག་ཟེར་ནས་ཁོའི་བསམ་བློ་དེ་འདྲ་ཞིག་འཁོར་གི་རེད། འོ་དེ་ག་ནང་བཞིན་རེད། ད་སྡིག་པ་ཟེར་གྱི་དེ་བྱས་ན་ང་རང་ང་རང་ལ་སྡུག་བསྔལ་འབྱུང་གི་ཡོད་རེད། དེ་ཡིན་དུས་ང་རང་ང་རང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་སྡུག་བསྔལ་མི་འབྱུང་བའི་གི་ཐབས་སུ་ཨ་ནི་དེ་སྔ་སྡིག་པ་བྱས་བཞག་པ་དེ་ཚོ་ལ་འགྱོད་པ་དྲག་པོ་བྱེད་དགོས་རེད། ཡག་པོ་རེད་མི་འདུག་ཟེར་འགྱོད་པ་བྱེད། དེ་ལ་བཤགས་པ་ཕུལ་གྱི་བསམ་བློ་འཁོར་ཐུབ་ཀྱི་རེད། སྙིང་ཐག་པ་ནས་བཤགས་པ་ཕུལ་དགོས་ཀྱི་འདུག་བསམ་སོང་། འོ་དེ་རེད། དེ་བྱེད་དུས་ད་དེ་རིང་དེ་ནས་དེ་ན་བཞག་བཞག་ན་འགྲིག་འདུག་སེ་བདག་གིས་དེ་ལྟར་བཞག་ཟེར་ས་རེད། ད་དེ་ཡན་ཆོད་ཀྱི་དེ་ཡིན་ས་རེད། གཉེན་པོ་སྟོབས་བཞི་གི་ནང་ནས། སྡིག་པ་བཤགས་པའི་གཉེན་པོ་སྟོབས་བཞི་གི་ནང་ནས། སྔོན་བྱས་པའི་སྡིག་པ་ལ་དེ་ནས་འགྱོད་སེམས་སྐྱེས་པ་དེ་རྣམ་པ་སུན་འབྱིན་པའི་སྟོབས་ཟེར། རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་དེ་རེད། ད་དེ་ནི་མ་འོང་བསྟན་ཞིག་སྟོབས་ཟེར་ཡོང་། ཅེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། ཞི་བ་དང་ནི་བདེ་བ་སྒྲུབ་པ་ཡི། སེམས་དཔའི་ས་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བར་གྱུར་ཅིག།